ལོ། ངའི་ཡུ་ཊུབ་ནང་མི་ཚོ་ལ་སྔ་དྲོ་བདེ་ལེགས། ད་དེ་ང་ཁ་སང་ནས་ཅིག་སྟོན་དགོས་བསམ་ཟེར་ར། ཡུ་ཊུབ་སབ་སི་ཀ་རའི་བར་གྱི་སྙིང་རྗེ་ཤ་སི་བིན་གྱི་རེ་སི་པི་བཟོས་ནས་སྟོན་རོགས་ལབ་ཟེར་ར། ད་དེ་ང་ཁ་སང་ནས་ཤ་གཏུབ་དེ་འདྲ་བྱེད་རྒྱུ་བཟོ་ཡ་བི་ཌི་ཡོ་རག་མ་སོང་། ད་དེ་རིང་ཤ་སྐམ་ཡ་ཡིན། ད་ལྟ་ཡག་པོ་སྐམ་ཚར་ཡོད་མ་རེད་ཨ། ཉི་མ་གཉིས་གསུམ་འགོར་གྱི་རེད། ཁྱེད་ལྟ་གི་ལྟ་གི་བྱེད་ཨ། ཤ་སྐམ་ཚར་ཡིན། ཤ་ཉུང་ཉུང་ཉོས་ཡིན་པ། ག་ཅི་ན་ཡང་ཟ་གི་མ་རེད། ཨ་མ་པཱ་ལགས་ཁོང་ཚོ་ཡ། དེ་ང་གཅིག་པུ་ར། དེ་ང་ཞེ་དྲག་ཞེ་དྲག་ད་མང་པོ་མང་པོ་ཅི་ཟ་འོ་ར། ག་རེ་ཟ་འོ་ར། འོ་དེ་ཉུང་ཉུང་ཅིག་སྐམ་ཡིན། ད་ང་དེ་ཤ་བསྡུ་ཡས་ཡིན། ཞོགས་ཀྱི་ཤ་སྐམ་ས་ཕ་གིལ། དེ། ད་འདི་བསྡུ་བྱས་ཡིན། ཉི་མ་གཉིས་གསུམ་ཁོ་རང་དེ་འདྲའི་པོ་རོ་སེ་སི་བྱེད་དགོས་ར། ཤ་ཡག་པོ་སྐམ་ཡས་ལ་ཡོ། གཉིས་བྱས་ལ་ངས་ཤ་བཟོས་དུས་སྐབས་སུ་དེ་སྟོན་གོ་ཨ། ཤ་སི་བིན་ཡ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། དེ་རིང་ཉི་མ་ལྔ་པ་རེད་ར། ད་དེ་རིང་ཤ་སི་བིན་བཟོ་ཡ་རེད། ངའི་ཨ་མ་གིས། ད་ང་ཤ་དེ་ཆུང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 ་གཏུབ་དགོས་ར། དེ་སྐམ་ཚར་རེད། ཤ་དེ་ཁྱེད་ཚོར་སྟོན་གོ། དེ་སྐམ་པོ་སྐམ་རྐྱང་རེད། དེ་སྐམ་ཚར་རེད། སྐམ་ནས་བཟོས་ན་ཏིས་ཟེར་ཡག་ག་ཡོད་རེད། ཡུན་རིང་ང་བསྡད་ཀྱི་རེད། ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་ག། ཤ་གཏུབ་ས་དེ་ཏན་པང་། ང་ཚོ་ཏན་པང་ལབ་ཀྱི། ཏན་པང་། ཤིང་གི་ཏན་པང་། ཤ་གཏུབ་ས། ཨ་ནི་ཁོང་ཚོ་ཤ་ཟ་གོ་མ་ར་ཡི་ལོ་མང་པོ་འགྲོ་ར། ད་ལྟོ་ད་ལྟ་ཤ་གཏུབ་མི་འདུག་ལོ་མང་པོ་འགྲོ་ཤི། ནས་པ་གི་ནའོ་ལག་ཆི་མེད་ཅི་ཕོ་ལི་མཚམས་ཐོ་ནི། སར་བུ་དེ་ནི་མེ་ཧ་ཆད་པ། སྐམ་ནས་བཟོས་ན་ཡོ་ཨ། ཆུ་འདོན་གྱི་མ་རེད། ཡག་ག་ཡོད་རེད་ད། མ་འཛག་འགྲོ་གི་འདུག་ནང་ལོགས་དེ་ནི་གཏུབ་པའི་ལ་ཡང་བེ་བི་ཕྱི་ལོགས་དེ་དེ་ཡོད་ར། ཧ་ཡང་ཁོ་མིག་ལྟ་ལྟ་ཤོ། སངས་རྒྱས། ཕ་མ་འགྲོ་ན་ཚུར་ཤོག་སངས་རྒྱས། ཚུར་ཤོག་མ་ཤོག་ཨ་མ་ལྟ་ཅིང་ད་ཡང་ཁྱོད་ཚུར་ཤོག་ཤོག་མ་ཤོག་ཕ་མ་འགྲོ་ཨ། དེ་ཨ་མ་དེ་ལས་ཀ་བྱེད་ཀྱི་འདུག་ཨ། ཐག་རིང་པོ་མིག་མ་མཐོང་ས་ལ་མ་འགྲོ་ཨ། སངས་རྒྱས་ལ་ཡོད་ད་མ་འབུ་ཡོད་ད་མ། འབུ་འདྲ་མི་འདྲ་ཡོད་ད། ཤོག་ཤོག་མ་ཤོག་ཉན་གྱི་མི་འདུག་གོ། ངས་སྟོན་གོ། འདི་ཕྱི་ལུགས་ཕྱི་ལུགས། ཐེངས་མ་གཅིག་ལ་ཏག་ཏག་ཏག་འགྲོ་གི་རེད་ད། ཡིན་ནའི་ང་ཕྱི་ལོགས་ལ་འཛག་འགྲོ་གི་འདུག་ཟེར་ནས་ག་ལེ་ག་ལེ་གཏུབ་བསྡད་ཡོད། སོ་ཏོ་སོ་ཏོ་ཕི་ལ་གོ་ཡན་ད་འདྲ་ཤ་ན་ན། ངས་ན་ཤིང་གི་ནའོ་ལག་པ་རང་ཅང་མཚམས་ཐོག་ནི། ཟག་མ་ཕེ་ཀ་ཆོ་ནི་ལ། སི་ཀི་བི་ཡོ་ག་ཏི་ཏང་ཁེ་བུ་མེ་བུ་ནི། ནི། ན་ད་ཕོ་ཅ་གི་དུ་པ་ར་པི། ཤོན་ག་ལིམ། མ་འགྲོ་ལ་མ་ཚུར་ཤོག་ཤོག་མ་ཤོག་ཨུམ་ཅག་མི་ཨའི་བི་ག་ལེ་བུན་ཆུ་ལ་ཇ་ཡིན་ཆ་ཏུ་ཁུ་ཡི་པོ་ལག་པ་ཏོ་རོ་ཀི་བུ་ཆུ་ལ་ན། ཁུ་དའི་ཛ་གི་བུ་ལོ། དབང་མོ་དེ་ཟ། མ་འགྲོ་མ་ལོ་ཐག་རིང་པོ་མ་འགྲོ། དེ་ཤ་གཏུབ་ཚར་ཡིན། ངེད་ཀྱི་ཤ་ཀི་ལོ་2་སྐམ་རྒྱུ་རེད་ར། ཀི་ལོ་2་ཉུང་ཉུང་བྱ་དོ། སྐམ་ཚར་ན་ཉུང་ཉུང་བྱ་གི་རེད། ཨ་ནི་མ་སྐམ་ནི་ཡང་བཟོ་གི་རེད་ར། མ་སྐམ་ནི་བཟོས་ན་ཆུ་མང་པོ་འདོན་གི་རེད། འོ་དེ་ལྕགས་སྲིན་པོར་ཆུ་སྐམ་མེད་ལ་ཞེ་པོ་འགོར་གི་དོ། འོ་དེ་སྐམ་ནི་བཟོས་ན་དེ་སི་ལས་ཡག་ག་ཡོད་རེད། ཨ་ནི་ཡུན་རིང་པོ་བཞག་ན་ཡང་དེ་སི་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཞེ་དྲག་མི་འདུག་སྐམ་ནི་བཟོས་ན་ཆུ་འདོན་གི་མ་རེད་བ། ད་ཁྱེད་ཚོར་སྟོན་དགོས། ངའི་ཨ་མ་གིས་བཟོ་ཡ་རེད། དེ་ད་ད་ནི་ཡ། ད་ནི་ཡ། ཡང་པཱ་ལགས་དེ་ཁྱེར་ལེས། པགས་པའི་ཀོ་ལོག་དང་ཁྱེར་ལེས་པཱ་ལགས་ཀྱི། ག་རེ་འདི་པཱ་ལགས། ཉ་དང་ཅི་ཀེན། གློག་མི་འདུག་ཨ་ད་ཕི་རིཇ་ནང་བླུགས་ཤོག་པགས་པའི་ཀོ་ལོག་དང་ལེས། ཅ་ག་དེ་ནོར་ཚ་པོ་ཅོ་འོ་མ་ཚ་པོ་ཅོ་པའི་ཨང་ཐ། དེ། ད་འདི་ད་ནི་ཡ་རེད། ཤ་ནང་བླུགས་ཡ་རེད། ཡང་མ་ཐུབ་ཀྱི་འདུག་དེ་ད་ནི། འདི་འོ་མ་མ་ཡོ་གི་རི་མི་ཡ་ན་པ། འོ་ནི་རི་ན་ཀ་ལ་སི་ཐ་ན་མ་བི་ཤི་ཇི་འོ་མ། འོ་མི་རི་མི་མ་ལ་ཀ་བི་ལ་ཀ་མི་ཟ་ན་རུ་ཀེ་མི་ཡ་ལ་ཤོ་ཟ་ན་ལ། ཨོ་ཅོ་ཏེ། དེ། དཔེ་དྲི་མ་ཡོད་ཞིམ་པོ་འདུག་ང་འདི་དྲི་མ་འདི་ང་སྣ་ཁུང་ནང་བླུགས་ཤ་འདུག་འདུག་འདི་ད་ནི་ཡ་འདི་ཡོ། ད་ནི་ཡ་རེད་ད། ད་ནི་ཡ། ང་ཚོ་ལོ་ཀལ་ད་ནི་ཡ། པཱ་ལགས་ཨ་མ་ང་ཚོ་གསུམ་ཇ་འཐུང་ཡ་རེད། དེ་ཇ་འཐུང་ཚར་ར་དེ་སི་པན་བཟོ་ཡ་རེད། དེ་བན་སྔ་མོ། ཨ་ཕ་ཅི་ཀིན་སྔོན་པོ་ལ་ན་ལོ་ཉེ་ར་བིའུ་མོ། ཨ་ལེ་སྔོན་པོ་ཡིག་པ་མོ་སྙིང་རྗེ། ཨ་ལེ་ལེ། ཨ་ཀ་གི་ལ། ཧ་ནི་ས་གོ། སོ་སོ་ནི། འདི་ད་ནི་ཡ་རེད། ང་ཚོ་གི་དེ་ད་ག་རང་གི་གཞིས་ཆགས་ཀྱི་ལོ་ཀལ་ད་ནི་ཡ་རེད་ར། འདི་ཚྭ་རེད། འདི་བི་ཇིན་རེད། འདི་སི་པན་པོ་ཌར། སི་པན་པོ་ཌར་ཆུང་མ་ཆུང་མ་ལྔ་བཞག་ཡོད། ད་ལྟ་ཡ་རེད། ག་ཚོད་བླུག་དགོས་འདུག་ད་འདི་ཤ་སྐམ་པོ་རེད། དེ། ད་འདི་ཁྱེར་འགྲོ་ཡ་རེད། ད་ཨ་མ་གིས་བཟོས་བཟོས་རེད། ཚ་སི་མེ་སྤར་ཚ་སི། འདིའི་ནང་འདི་ལ་མེ་བཏང་གི་རེད། ང་ཚོ་མེ་བཏང་ས་ནང་འདིར། དགུན་ཁ་འདི་བ་ལ་དེ་ལ་མེ་བཏང་། ཇ་བོད་ཇ་བཟོས། པོབ་ཀོན་བཟོས། འོ་དུ་སྟེགས་རེད་ད་དེ་ལ། དེ་མེ་བཏང་འདུག་ཨ་མ་གིས་དེ་སྣུམ་བླུག་གི་འདུག་ད། ཤ་དེ་གོ་ཆུ་ལི་ཏིག་བཏང་ཤ་རུ་ལ་ན། ནི། དེ་ན་ཏིས་སྐམ་མི་འདུག་ཡ། ཆུ་སྐམ་མི་འདུག་ཚལ་གླང་ཆེན་པོ་ག་རེ་བྱས་ཡིན་ཧ་གོ་ཨེ། ཕ་གི་ཆུང་ཆུང་འདི་དང་ཆུང་ཆུང་འདི་ཡང་དཔེ་ཆུང་དྲགས་ཀྱི་རེད། འོ་དེ་གི་ད་འདི་ནང་ལ་གུ་ཡངས་པོ་ཕྱིན་བཟོས་བྱས་ཡ་རེད། འོ་དེ་གི་ག་ཅི་ན་ཤ་ཏིས་ཉུང་མ་རེད་བ། ཚལ་གླང་ཨེ་འདྲ་ཆེན་པོ་དགོས་ད་མེད་རེད་ནས་ད། ཕ་གི་འདི་ནི་དཔེ་ཁོ་ར་ཆེ་རེད། འདི་ཏིས་མི་ཌི་ཡམ་རེད། ཕ་ཇུ་འདི་དཔེ་ཆུང་ཆུང་འདུག་འོ་དེ་གི་ད་ག་རང་ན། ཨེ་འདྲ་རེད། འདི་ནང་ལ་ཨེ་འདྲ་རེད། ང་ཚོ་མེ་བཏང་ས་ནང་རེད། འདི་བོག་ཕའི་ལབ་ཀྱི་རེད། ང་ཚོ་གཞིས་ཆགས་སྐད་ལ་བོག་ཕའི། དེ་ད་ཨ་མ་སྣུམ་བླུག་གི་འདུག་སར་སོ་སྣུམ་རེད་ད། རི་ཕའིན་ཟ་གི་མི་འདུག་ཨ་མ་པཱ་ལགས་ཁོང་ཚོ། སར་སོ་རེད། སར་སོ། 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 ད་ཤ་བླུགས། ཤ་ང་ཀི་ལོ་2་ལྔ་ཡིན་པ། ཤ་དཔེ་ཡག་པོ་ར་སྟེ་ཚི་ལུ་ཡོད་རྒྱུ་འདྲ་བོ་ཡོད། ཚྭ་བླུགས་ས། མེད་དུ་ད། ད་བི་ཇིན་བླུགས་སོ་ཨ་མ་གི། སི་པན་ལ་སི་ལ་བླུགས་ཡར་ད། དང་པོ་རོ་སི་པན་བླུགས་ན་དེ་ཡོར་ད་དེ་སྣ་དགུ་པུ་ར། ཚ་གིར་ད། དེ་མིགས་བཏང་། ཉེ་ཉེ་བ་ཚི་ལུ་མང་པོ་འདུག་ཤ་ཏོ་ད། ཚི་ལུ་དེ་ངེ་དེ་བུམ་བུམ། ད་ནི་ཡ་རེད། ད་ནི་ཡ། ཡ་ལག་པ་འཆང་ཅིག་གོ་ཡང་། ཡུ་ཊུབ་ཅེ་ནལ་སྦྱིན་བདག་ལག་པ་མ་འཆང་ན་ཡག་པོ་མི་འདུག་ད་ ཨན་པེ་བོ་ཆུ་ནི་མ་ཤེས་ན་མ་ཤེས་ན་ནི་མ་ཤེས། ཤོ་ལི་མ་བི་ཅ་ཤོ་ལི་མ་བི་ཅ་ན་ན་མོ་སེམས་འདྲེ་མ་ཡིན་ན། ཤོ་ནི་ད་ལི། སི་པི་པའུ་ཌར་པེ་ཀེ་ཆུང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 ་ལྔ་བླུགས་ལྔ། སི་པི་པའུ་ཌར་པེ་ཀེ་ཆུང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 ་ལྔ། བྷི་རེག་ཕ་སི་ཏང་དུ་ཟ་ལེ་ལེགས་པོ་ལ་ནི་པོང་ཐུབ་ལ་མེ་ཨ། ཨ་ཊ་ཏིས་བླུགས་ཡ་རེད། ཨ་ཊ་ཏིས་གཏོར་ཡ་རེད་ར། ཏིས་ཞིམ་པོ་རེད། ཨ་ནི་ཁྱེད་རང་ཚོ་འདོད་པ་རེད་ད། ཨ་ཊ་ཡིན་གཅིག་མིན་གཅིག་ཁྱེད་ཚོ་བླུགས་དགོས་མ་བླུགས་དགོས་ཁྱེད་ཚོ་འདོད་པ་རེད། ང་ཚོ་ཡང་ཨ་ཊ་ཏིས་བླུགས་ན་ཞིམ་པོ་དཔེ་མཐོང་གི་འདུག་ར། ག་ཅི་ན་བེད་ཁོ་རང་སྐམ་པོ་སྐམ་རྐྱང་སི་པི་མེད་ཀྱོ་ཅེ། མེ་སྟོན་བཤད་ཡོད་ད། མེ་དྲོད་ཁོ་རང་གི་ཚོད་འགྲོ་གི་རེད། མེ་ག་ཅི་ན་ཧིཊ་ཡོད་ཡོད་ར། ཧོ་དེ་ཁོ་རང་གི་མ་ནི་མེ་ཞེ་ན་ཚ་བོ་བཏང་ན་ཚིག་འགྲོ་གི་རེད། སི་པིན་པི་བླུགས་ཡོད་ར། ད་དེ་གྲང་མོ་ཆགས་ཀྱི་ར། ངས་ཁྱེད་ཚོ་ལ་སྟོན་དགོས་ཨ། དེ་ད་ག་རང་རེད། ཞེ་དྲག་ཞེ་དྲག་བྱེད་དགོས་མེད་རེད། ཤ་སྐམ་རྒྱུ་ཡིན་ན་ལས་སླ་པོ་རེད། སྐམ་རྒྱུ་མེད་ན་ཏིས་དཀའ་ལས་ཁག་པོ་རེད། ཡ། ཨེག་ཅུ་ཀོམ། ཤ་སག་མ་ཤུ་ནི་ཅོད་པ་ཡ་ལུ་ལ་མིན། ཤ་ཨིང་ལུ་ཅོད་པ་ཤུ་ནི་ཏི་དང་། རི་སག་མ་ནི་བྲིས་པི་ཤི་ན་མིན། གོ་རུ་ཅན་ཡོ་ཤུ། སག་མ་ཤུ་ཡ་ལུ་ནི། ན་ཐ་ཆི་གི་དོ་ཨ་ཏི་སུང་ངོ་གོད་ཁན་པ། ཡ། ཡ། ཨོམ་ན་བ་ནི་ཨོམ་ཆང་པ་ཀམ་ནི་ལུག་པེ་ནི་བོ་ཊལ་ག་དེ་ཚ་ཡི་ར། ངེད་ཀྱི་གྲང་མོ་ཆགས་ཀྱི་ར། དེ་ཁྱེད་ཚོར་སྟོན་གོ་ཨ། བོ་ཊལ་ནང་ལ་བླུགས་ར། དེ་སྟོན་གོ། ཞིམ་པོ་ཡོད་ཡོད་ད། ཁྱེད་ཚོར་ཊ་རའི་ཡིན་གཅིག་མིན་གཅིག་བྱེད་ཡ་ལོ། ཁྱེད་ཚོར་སྟོན་གོ་ར། སི་པིན་གྲང་མོ་ཆགས་ཚར་ཡོད་ད། དེ། ཡང་མི་ཆ་དུ་ད། བློ་མི་འདུག་ཤེས་ར་མཐོང་གི་ཡོད་ས་མེད། ཁ་ཚ་བོ་ཞེ་དྲག་ཆགས་མི་འདུག་འདི། ཁོ་ཉེས་པ་ཆེ་ཁ་ཚ་བོ་ཚོ་ས་ཐུབ་འདུག་ད་དེ་འདྲ་པ་ནང་བླུགས་ཡ་རེད། ག་བླུགས་ག་བླུགས་ཡ། ཧོ་ལིགས་འདྲ་པོ་ནང་ལྡན་གྱི་རེད་དེ། ཤ་རྐྱང་རྐྱང་གི་རེད་ད། སོ་སོ་ཟ་ཡ་ར་བ་བཙོང་ཡ་མ་རོ། བཙོང་ཡ་ནང་ལ་ཡང་ང་ཚོ་ག་རེ་ཅིག་ཤ་ལི་མང་ག་འདྲ་མི་འདྲ་འདུག་མ་ས་ལ་འདྲ་བོ་དང་དེ་ཚར་ཟ་ར་ཚར། སོ་སོ་ཟ་ཡ་ལ་ཤ་མང་པོ་བྱས་སི་པིན་ཉུང་ཉུང་། ཡག་པོ་དཔེ་ཟ་ཐུབ་ཡ་རེད། ཁ་ཚ་བོ་ཞེ་དྲག་མི་དགོས། སྐར་མ་ལྟ་ཁ་ཚ་བོ་ཞེ་དྲག་དགའ་བོ་ཅེས་མེད་རེད། ཁོ་ད་ག་ད་ཆུར་ཟ་ཐུབ་ཡ་རེད། སི་པིན་ཞེ་དྲག་མ་ཟ་མཁན་ནི་ཏག་ཏག་ཆགས་ཤག་ཡང་ད་སི་པིན་ཏིས་ཁ་ཚ་བོ་ཆགས་སྲིད་ཀྱི་རེད་བསམ་ས། ཞེ་དྲག་ཚ་བོ་ཆགས་མི་འདུག་དེ་ད་ཁེངས་སོང་། ཀི་ལོ་2ཀྱི་ཧོ་ལིགས་བོ་ཏོལ་ཆེན་པོ། ཏག་ཏག་ལ་ན་ཏག་ཏག་ཆགས་མི་འདུག་འདི་ཕྱིན་ནས་ཀུ་ཅོ་བཏང་གི་རེད། ཏིས་མ་བཙོ་འགྲོ་དེ་དེ་གམ་ཆགས་འདུག་ཀི་ལོ་2། རུ་གུ་མེད་ད། ང་ཤ་དཔེ་ཡག་པོ་ར་རུ་གུ་མེད་གི། རུ་གུ་ཆུང་ཆུང་ཞིག་འདུག་ར། ངེད་ཀྱི་ཤ་སྐམ་དུས་སྐབས་སུ་ཁྱི་དང་སྤྲད་ཤེས། ཏིས། མ་མ། ད་འདི་ད་ག་རང་ཡིན། ཚང་མ་ཀོ་མེན་ནང་བཞག་རོགས་ར། ག་འདྲའི་ཆགས་འདུག་ཞིམ་པོ་དཔེ་ཆགས། ཁ་ཚ་བོ་ཞེ་དྲག་མེད་རྒྱུ། དེ་ད་ག་རང་ཡིན། ཁྱེད་ཚོ་ཚང་མ་ངའི་བི་ཌིའོ་ལྟ་ནས་བཟོ་ཡ་ཊ་རའི་བྱེད་རེ་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ཚེ་རིང་།